House music all night long. Rhythm full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་ཡ། ཀྲིང་མོ་ལ་འདི་ཟ་གི་ཡོད་པ། ཞིམ་པོ་ཞུས་འདུག་ད། ཀྲིང་མོ་ཅིག་ཟ་རྒྱུ་བྱས་ན་ཤ་བྲག་चार एलिमेंट है सर, एक राइस है और वेजिटेबल्स मैंने स्टीम करके निकाले। तेरे को ये कैसे पता कि इतना ही बड़ा रिलाया है? ཤ་བྲག་འདི་ཁོག་འདྲ་བོ་བཟོས་ར་དཔེ་ཞིམ་པོ་འདུག་ད། ཁོག་འདྲ་བོ་བཟོས་ན་ཤ་བྲག་བཟོས་ར་གང་ཡིན་འདི་ཞིམ་པོ་འདུག और हमें 3 इंच इधर, 3 इंच इधर करके नाइफ से काटना है। तुम लोग के पास स्क्वायर कटर नहीं थे? Readymade square cutter, जिससे कि तुम बता सकते कि ये वाले साइज का कटर यूज करना है दोनों को एक साथ। थोड़ा थोड़ा इजी नहीं होता? तुझे कैसे पता थिकनेस सही होगी उनकी? सर, मैंने उनको बोला था कि जो 1 इंच है उसमें ལེགས་ག་ལ་ཡག་མ་སོང་ནས་སྣུམ་རྩི་དེ་བུ་ར། स्केल है, दिखा मुझे। ཁ་སང་ཕ་གིར་བཏོན་པ་རེད་བ། འདི་ས་ཆ་ཁ་ཚ། ང་ཚོ་ཕ་གི་ད་འདི་འགྲོ་ས་དེ་ཅེ་ནའི་ལ། ཅེ་ནའི་ལ་བཏོན་པ་རེད་བ་དེ། ཅེ་ནའི་ལ་བཏོན་པ་རེད་བ་དེ་གི་ད་དེ། ཡང་དེ། ཤ་ལ་ས་དེ་ཤ་གཟུགས་པོ་ཡར་མ་གསོས་ན། ཤུགས་དུ་པུ་ར་ཕ་གི་བཏོན་སོང་ར་འུ་ནག་གི་ཞུར། ནང་ལོགས་གཞུང་ཚུལ་དུ་པུ་ར་མ་ཐོན་ས་དོ་ད་དེ་ཚུར་བཀུག་དགོས་ར་ཡང་། ཡང་མ་བཀུག་ན་ཡང་ཨ་འདི་ཡང་ཅིག་ཁྱེད་བསམ་གི་ར་བསམ་གི་ར་ཉི་མ་ཨ་འདི་དགའ་པོ་འདུག་ཟེར་བའི་གྲོས་འགྲུབ་ར། འོ་ད་ཁོ་ཤུགས་བརླག་ཞིག་ཐག་ན་ད་ཤུགས་སུ་བཟོས་དགོས་ར་འདི་བཟོས་བཅུག་སྟེ། ད་ནི་ཚུར་ཟ་དགོས་ད་ཡིན། ཉི་མ་ད་ཡ་ཡོད་ཚ་པོ་འདུག་ད་ཨ་མ་བ་འདི་ཅེ་ནའི་ད་ཡ་ཡོད་ཚ་པོ་འདུག་ཉི་མ་དང་མ་དྲ་སི་ལ་གོ་ར་ད་འདི་ཅན་ཆེ་ར་ཅེ་ནའི་ཟེར་བ། ཡ་ཡོད་ཚ་པོ་འདུག་ཉི་མ་ད་ཀུན་སྤྱོད་དཔེ་འདུག་ཡིན་ན་ད་སྐྱིད་པོ་བྱུང་སོང་ནས། ནག་པོ་ལ་ཆགས་མ་ནི། དུས་བུ་ཁོ་ད་ག་དུས་ནས་དཀར་པོ་ཆགས་འགྲོ་ད། དེ་ལྟ་བུ་ཟེར་མཁན་དེ་ནག་པོ་བཟོ་དེ་དེ་ཡིན་དོ་ཧོར་ད། དཀར་པོ་དཀར་རྐྱང་ག་ཚོད་བུ་མོ་འདྲ་ཞིག་ཆོད་ཡོང་ད། དེ་ཚེ་ནག་སི་བྱེད་པའི་ཤ་དེ་དེ་དེ་སྐོར་ད། ནག་པོ་མ་རྐྱང་མེད་པ་བྱས། ཏག་ཏག་འདྲ་ཞིག་བྷ་རའུན་འདྲ་ཞིག་སྐོར་བུ་ཟེར། ག་ད་དཔེ་སྐྱིད་པོ་འདུག་ནས་སོང་། ཊེན་ནས་ཡར་མར་འགྲོ་དུས་ནི་པུ་ར་ཨེ་སི་རེད་ཤག་ནས་དེ་རིང་སྐྱིད་པོ་ཧ་རུ་བོར་ད། ཡར་ཤོ་མི་ཤོ་པུ་ར་ཨེ་སི་རེད། མ་ནས་མེ་སོར་ནས་ཡར་བྷས་ནས་ཡར་ཡོང་ཡ་རེད། ང་ཚོའི་བྷས་ནས་དུ་མི་10་ལས་མི་འདུག་ཁོང་ཚོ་ག་བ་རྐྱང་རྐྱང་རེད་དེ། ག་རེ་བྱེད་ཀྱི་རེད་ག་བ་ཕར་རྐྱང་ཚུར་རྐྱང་ག་རེ་བྱེད་ནས་བྱས་འདུག་ནས་པི་རེ་རེ་བྱེད་བཅུག་ནོ། ད་ཁྲིད་མཁན་ཁོ་རང་ཚོ་བཀའ་དྲིན་རེད་བ་སྙིང་རྗེ། ཁོང་ཚོ་དཀའ་ལས་ཞུ་བ་དང་ཁྲིད་མཁན་རེད་སྙིང་རྗེ། དེས་ཁོ་རང་ཚོ་དེས་ཁེ་ཕན་མེད་ན་དཀའ་ལས་ཁག་པོ་རེད་བ་སྙིང་རྗེ། དེས་ད་གོ་གི་རེད་བ་ཁོ་རང་ཚོ་ནས། དཀའ་ལས་ཞུ་རྒྱག་གོ་ར་སྙིང་རྗེ། མི་ག་ཚོད་མང་པོ་ཅིག་ག་ན་ཁོང་ཚོ་ཁ་བརྡ་ཟེར་བ་ལ་འདུག་ག་ཚོད་ཞག་མ་ཞིག་སྐྱིད་པོ་བྱུང་སོང་ནས། ཐུགས་རྗེ་ཆེ་ནས་ཞུ་ཡོང་ནས། ད་གལ་སྲིད་ཡང་བསྐྱར་ཕེབས་པ་ཡིན་ནས་རྣམ་པ་ཚོ་དཀོན་མཆོག་ག་རེ་ཡིན་ནས། འཆམ་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། གཅིག་གཅིག་འཆམ་པོ་བྱེད་དགོས་རེད་ད་འོ་ནས། གཅིག་གཅིག་གནོད་སྐྱེལ་མེད་འཆམ་པོ་བྱེད་འོ་ནས། ཉི་མ་ཁ་ཤས་ཤིག་ཤུ་ཊིང་འཁྲབ་པ་རེད། ནང་ཁུལ་ཚང་མ་བོད་པ་ཡིན་རྒྱུ་རེད། འཆམ་པོ་བྱེད་དགོས་རེད་མ་གཏོགས། སྡུག་པ་ཡག་ག་གེ་གེ་ཡོད་མ་རེད། ཁོ་ར་འཆམ་པོ་གཅིག་སྒྲིལ་བྱེད་དགོས་རེད། གཅིག་སྒྲིལ་བྱེད་དེ་སྐྱིད་པོ་ཞུ་དགོས་རེད། གཞས་བཏང་ཧ་ཧོ་བྱེད་འདི་ལས་སྐྱིད་པོ་ག་རེ་དགོས་རེད་འོ་ནས། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་དང་སེམས་པ་བཟང་པོ་བྱེད་དགོས་རེད། སེམས་པ་བཟང་པོ་འདི་ད་དེ་རེད་མིན། སྐྱིད་པོ་ཞིག་བཏང་རེད་བ། མི་སེམས་པ་གང་ཆོས་རེད། གཅིག་གིས་གཅིག་གདོང་པ་ནང་པ་སྟོན་དུ་ཆོག་དེ་སྐྱིད་པོ་མི་འདུག་ཡ། བྱ་མེད་རྒྱུ་ར་དེ་བསམ་བློ་བཏང་བས་ནས་དྲང་པོ་ཡིན། ཧ་ཧོ་བིན་དཱས་གོ་རེད། བིན་དཱས། That means the man. བིན་དཱས། བིན་དཱས་བྱེད་པ་ནི་དེ་པི་པལ་ཟེར་འདི་རེད་ད། བིན་དཱས་གོ་རེད་མ་གཏོགས་པི་པལ་མི་མང་ཟེར་འདི་བིན་དཱས་གོ་རེད་ད། པས་ར་གོ་རོ་བསྡད་ན་ཁ་ཅིག་རེད་ཆོ་མེད་རྒྱུ་རེད་བྱབ་ཆུང་། སུ་སེམས་པ་ན་རོ་མ་གཏོགས་ཕན་གེ་ཡོད་མ་རེད། དེ་ཡིན་ད་ལོ་ད་པི་སྐྱིད་པོ་བྱུང་ནས། ད་ལོ་སེམས་ནས་ང་རང་ཐེངས་གཅིག་མ་ཞིག་འགྲོ་ཡིན་པ་ར། སྐྱིད་པོ་བྱུང་ནས་ག་རེ་ནས། ང་དང་བྲོས་ད་ནས་འགྲོ་ཡ་ཏིག་ཏིག་གང་ཟེར་ན། གཏོར་བཅོས་རོགས་ཅི་བྱས་ན་བོད་པ་ནས་ཅིག་བདམས་ནས་ཅིག་ཚུད་མ་སོང་བསམ་ཡ་བྱོས་ཡ། དེ་བསམ་སོང་ཡ། འདི་རེད་མི་འདུག་འདིར་དང་ཨོ་ཌི་ཡན་སི་རེད་དོ། དེ་མི་དང་ད་ཁི་ལབ་ཆེན་ཡོད་ད་ད་པ་དང་། ད་འདིའི་ཐོག་ལ་དེ་འདྲའི་ཐོག་ལ་ཕར་ཚུར་གྱི་དེ་འདྲའི་ཐོག་ལ་མི་དེ་སྲིད་དེ་འདྲའི་བྱུང་བ་ར་ཅིག་ཡིན་ན་ཚང་མ་ལ་དགོངས་དག་ཐོག་ཏུ་ཞུ་ཡ་ད་འོ་ནས་བུ་མོ་དང་ཨ་འདྲེ་དང་ད་སུ་ཡིན་ན་ང་རང་ཚོ་བོད་དང་ལོ་ཡག་ཤེས་པ་དེ་ཚོ་ཚང་མ་ལ་ཡ་འོ་ནས་གནས་ཚུལ་འདྲ་དེ་ཚེ་ཕར་ཚུར་ཡོང་ཟེར་མ་སྲིད་པ་གལ་མ་དེ་ཚེ་ཆགས་པ་དེ་འདྲའི་གནས་ཚུལ་ཡོད་པ་ཡིན་ན་དགོངས་དག་ཐུགས་དོན་ཞུ་ཡ་ར། ང་རང་ཐོག་ནས་འདི་ཆགས་བསམ་དྲན་གྱི་མི་འདུག་ཡ། ཡིན་ནའི་ལབ་ཐུབ་ཡ་མ་ར། དེ་ཚེ་ཡ་ང་བྱེད་འགྲོ་གི་ར་ཡ། འདི་ཡིན་ན་ཡང་ངས་བུ་མོ་དང་ཨ་འདྲེ་ཚང་མ་ལ་དགོངས་དག་ཐུགས་དོན་ཞུ་ཡ་ད། ང་རང་བསྟན་འཛིན་རྡོ་རྗེ་དམིགས་བསལ་གྱི་ཐོག་ནང་ལ་ཚང་མ་ལ་གལ་སྲིད་གནས་ཚུལ་དེ་འདྲ་རེད་ཅེས་སེམས་པ་ན་བསམ་ཡ་དེ་འདྲ་རེད་ཅེས་ཁྱད་མཚར་དང་དྲན་དེ་ཆགས་ཡོད་པ་ནི་དགོངས་དག་ཐུགས་དོན་ཞུ་ཡ་ནས་ཁྱེད་རང་ཚོ། འོ་ད་ག་རེ་ཡིན། ང་རང་གཤིས་ཀ་དེ་ག་རེ་ཡིན་དགོས་ནས་ཁ་ཁ་ཚ་ཁ་ཚ་ཁ་ཅིག་ན་ཧ་འུ་བྱེད་ངེས་ཡིན་དཀོན་མཆོག་དེ་གནོད་ན་ད་དེ་ཕར་ལ་ལམ་སང་ལན་རྒྱག་ངེས་འདི་དཀོན་མཆོག་ཚུར་ལན་གྱི་ཕར་ཏག་ཏག་ལན་རྒྱག་ཡ་ད། ད་ཚུར་སྡུག་ཅག་ལབ་ཡིན་ན་ཕར་ལ་དེ་ནས་ཕོག་དགོས་མ་རེད། ཚུར་མ་ཕོག་དུས་ཕ་གི་ཕོག་ན་ཅོག་ཚོམ་པོ་རེད་བ། ཕར་ལ་འདི་ཕོག་དུས་འདུག་ཨ་འདི་ཡག་པོ་མ་རེད། ཡང་མ་ལབ་རྒྱུ་བྱ་བ་རེད། ལབ་ཚར་བ་ཡང་གཉིས་ཀ་ལ་ཕར་ཚུར་ཕོག་མེད་ཕོག་ཡ་རྩིས་རྒྱག་མ་རེད། ཚུར་སྡུག་ཅག་ག་ཚོད་ནས་ཕོག་རྒྱུ་ཡོད་མ་རེད། ཕར་ལ་སྡུག་ཅག་འདི་ལན་ཐོབ་དགོས་རེད། འོ་འདིར་ད་ཕར་ལ་སྡུག་ཅག་ལན་ཐོབ་དགོས་རེད། ཚུར་ལ་སྡུག་ཅག་ལན་ད་ག་ནང་བཞིན་ལན་ཐུབ་དགོས་རེད། འོ་འདི་ནི་འདི་འདྲའི་ཕར་ཚུར་ལན་ཐུབ་ཡོད་ན་ཨ་ནི་ཆོབ་རེ་ལམ་ག་རེ་བྱེད་པ་འགྲིག་གོ་ད་ཁྱད་པར་ཡོད་མ་རེད། ཁ་ཤས་འདུག་ཕར་ལ་ལབ་དེ་འགྲོ། ཚུར་ལབ་ར་མ་འགྲོ་བྱེད་ཅིག་ནམ་ཚ་རྒྱ་རི་རྒྱ་རི་འདི་བྱབ་ཆུང་རེད། ཆོ་ཡོད་མ་རེད། ཁོ་ག་རེ་རེད། ཁེ་ཁེ་ཁོ་ལ་ལབ་འདི་ཁ་ཁོ་ག་ཆེན་པོ་ཞུ་རྒྱུ་རེད། འདི་འདྲའི་སྤྱོད་པ་ཁྱོན་ནས་ཁྱི་རྒྱག་མ་ད། ཡང་མིན་ལབ་རྒྱུ་བཞག་ལབ་ཚར་རྗེས་ལ་ཕར་ཕྱོགས་ག་ཚོད་བཤད་ནས་ཁྱི་ལྡོག་དགོས་རེད། ཚུར་ཕྱོགས་འདི་ན་ཞིག་ཕར་བཤད་ནས་ཕར་ཕྱོགས་དེ་ཁྱི་ལྡོག་དགོས་རེད། ཕན་ཚུན་གཉིས་ཀས་ཁྱི་ལྡོག་དགོས་རེད། བ་སྟངས་རེད། ཡང་མིན་ན་སྐད་ཆ་སྡུག་ཅག་བཤད་རྒྱུ་བཞག་པ་རེད། འོ་དེར་སོར། ཧ་གོ་སོང་རྣམ་པ་ཚོ། རྗེས་མ་ཐེངས་ངེས་ཡོད་པས་ན། ཝེལ་ཀམ་དང་འོ་ན། ད་དྲི་ངན་ང་མར་ད་ཡ། ཝེལ་ཀམ་ཟེར་ན་མི་སེམས་པ་བཟང་པོ་བྱས་ནས་ཕེབས་རོགས་གནང་ཞུ་ཡ་ཞུ་བ། སྐྱིད་པོ་བྱས་ནས་འོ་ན་ཧ་ཧོ་བྱས་ནས། དེ་སྐྱིད་ཤི་རོགས་ད་མན། སྐྱེ་བ་ཐམས་ཅད་ཤི་ཡ་རོགས་བ། ཤི་དུས་ཙམ་པ་ཧ་ཧོ་བྱས་ནས་ཤི་ཐུབ་པ་ན། འདིར་ད་ཙི་ཏྲ། ང་ཚོ་སངས་རྒྱས་ཁོང་གསུངས་བཞག་པ་འདི་ལ་ཡང་དོན་དག་ཏག་ཏག་འགྲུབ་དགོས་རེད་ད། མི་ལ་སྐྱིད་པོ་བྱེད་ཆོག་མི་ལ་སྐྱིད་པོ་བཞག་མི་ལ་སེམས་ནག་མ་བྱེད། ཧ་ཧོ་བྱེད། དེས་མི་སྡུག་ཅག་ལ་གལ་མ་རེད། It's okay. གལ་མ་མང་དྲགས་ན་འཇིགས་པ་དང་དེས། གཉའ་ཤིང་མ་ཞུ་ན་ཡང་ཁག་པོ་རེད་བ། རྒྱལ་བ་རིན་པོ་ཆེ་གསུང་བ་དང་མང་པོ་མང་དྲགས་ན་ཡང་དེས། དེ་སྙིང་རྗེ་དང་དེས་ཞུ་གསུང་གི་འདུག་ཁོང་གིས། འོ་དེར་ད། གཞན་ད་ཅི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 ་ད་གལ་གལ་ཡོད་མ་རེད། ཕག་ཡོད་རེད་ད། ད་རེས་བྱས་པ་ན། དེ་རིང་འདི་ཚོ་ཤོད་པ་ན་གནས་ཚུལ་ཅིག་རྩད་ལ་ཤོད་པ་ན་སང་ཉིན་འདི་གི་རྩད་ཤོད་ཡིན་ད་ང་གཉིས་ཤོད་པ་ཡིན་ན་ངེད་ཀྱི་རྩད་ཤོད་ན་ང་གཉིས་པར་རྩད་ཤོད། ངས་སང་ཉིན་དགོངས་དག་ཐུགས་བདེན་ཞིག་ལབ་ཡིན་ན་ཨོ་བཀྲ་ཤིས་བདེ་ལེགས་དགོངས་དག་ཐུགས་བདེན་མ་ཡིན་སྐད་ཆ་བཤད་ཆེ་བ་ཡིན་ན་ཁོ་སྣང་མེད་ལ་མི་དེ་སེམས་པ་ལ་བཞག་ཡིན་མ་རེད། ད་ཕར་ཕྱོགས་དེ་གི་སྐད་ཆ་མ་བཤད་བྱས་ན་ཁོ་སེམས་པ་བཞག་རེད་ད། འོ་འདི་བྱེད་རྒྱུ་ཡོད་མ་རེད། ད་རེས་ཚར་ད་རེས་ཚར་ད་རེས་གཉིས་ཁུ་བ་སྐད་ཆ་ད་རེས་ཚར་རྫོགས་ཚར་གཡུག་ཚར་ཚང་མ་བྱས་སང་ཉིན་ཉི་མ་གསར་པ་ཞིག་ནས་ཤར་བ་ཡང་ཧའི་ཧ་ལོ། It's okay, nothing. དེ་ནི་སེམས་པ་ན་སྡུག་ཅག་བསྡད་ཡ་ཡོད་མ་རེད། འོ་འདིར་ད་འདི་བྱེད་དགོས་ག་དུས་ནས། ད་རེས་དགོང་དག་ཉལ་ན་སང་ཉིན་ལངས་འགྲོ་མེད་སུ་བཤད་ཡ་རེད། འོ་འདིར་ད། ང་ཚོ་མ་གཉིད་ཁུག་སང་ཉིན་ལངས་འགྲོ་མེད་ག་རེ་ཧ་གོ། འོ་འདི་བྱེད་དགོས་འདི་ཡིན་དུས་ཚང་མ་དགོང་དག་ག་དུས་མ་ཉལ་སྨོན་ལམ་རྒྱབ། སོ་སོ་འོ་ནས་སྨོན་ལམ་རྒྱབ་འགྲོ་རེད་སེམས་ཅན་ཐམས་ཅད་ད་ནི་སོ་སོའི་ཐོག་ནས་སྨོན་ལམ་ཡག་པོ་རྒྱབ་གཉིད་ཤོར་བ་སང་ཉིན་གཉིད་སད་ཡོད་སེམས་མེད་ཤེས་ཐུབ་མ་སད་ཤེས་ན། དཀོན་མཆོག་མཁྱེན་སེམས་པ་དཀོན་མཆོག་ལ་གསོལ་བ་བཏབ་ད་ཡར་གཉིད་སད་པ་རེད། གཉིད་སད་ཙམ་མི་རོ་ནས་ཡར་ལངས་པ་རེད་ད། ང་ཚོ་གཉིད་ཁུག་ཚད་དུ་རོ་རོ་ད། འོ་འདི་ཤེས་དགོས་འདུག་རྣམ་པ་ཚོ། འདི་ཡིན་དུས་ཙམ་པ་ཚང་མ་ལ་འཆམ་པོ་བྱེད་རོགས་གནང་ཞུ་ཡ་ཡོད་ནས་ད་ལན་དཔེ་སྐྱིད་པོ་བྱུང་། ཨ་ནི་ཕོ་གསར་དེ་ཚོ་གང་ཡིན་ཡག་པོ་འདུག་ང་ཚོ་ཨ་འདྲ་ཨང་ཀལ་ཨན་ཊི་ཁོང་ཚོ་འགྲིག་ཤག་མཚམས་མཚམས་ངས་ཕར་ཚུར་འཕྲོད་ཁ་བྱས་འདི་འདི་འགྲོ་སྟངས་རོགས་ཡ་གཅིག་འཕྲོད་ཁ་བྱས་གཞན་དག་ཚོ་སྦྱར་ཁ་བྱས་དེ་འགྲོ་སྟངས་རོགས་གལ་ཡོད་མ་རེད་ཀོ། འོ་དེ། Okay, everybody. བཀྲ་ཤིས་བདེ་ལེགས། ཨ་ནི་ད་ལན་ཕེབས་མཁན་ཚོ་ཚང་མ་དཔེ་མི་སྲིད་ཡག་པོ་ཞིག་བྱུང་སོང་། ཨ་ནི་དྲི་ངན་ཁོ་རང་ལས་དཔེ་མི་སྲིད་བྱས་སོང་། ད་ཡིན་ནའི་འགྲིག་སོང་། ཡིན་ནའི་ང་དེ་ང་ཇུས་ཨོ་རེན་ཇི་དེ་རག་མ་སོང་ཡ། Okay, joke, everybody. Good night. See you. Oh yeah. སྐད་ཆ་མང་པོ་ར་ང་ར་དེ་གྲང་འགྲོ་ད། བཤད་གྲྭ་དེ། བཤད་གྲྭ་དེ་སྤུན་ཀྱག་བུ་གི་གསར་འགྱུར་སུས་མཉམ་དུ་སྤྲེལ་བཏང་ཤག་ད། དཔེ་ཞིམ་པོ་རེད། ང་ད་ལྟ་ཞུ་ཡས་བྱས་རྣམ་པ་ཚོ་གང་དེ་ཚོ་བྱ་ཤའི་ཐོག་ལ་དེ་གནས་ཚུལ་ཆགས་འདུག་ཨ། དེ་འདི་ཚང་མས་ཐུགས་ལ་ཡག་པོ་བཞག་རོགས་དང་། ཟ་ཁང་དུ་བ་བྱ་ཤ་ཟ་བྱེད་དུས་ཙམ་པ་ལ་དེ་པི་རི་པི་རེ་དང་དེ་འདྲ་མང་པོ་ཞིག་ཟ་གི་འདུག་ཨ། དེ་ནང་ལ་ཚོས་ཡོད་མེད་དེ་ཧ་གོ་མ་རེད། ཁ་ཤས་ཕྱི་ལོགས་ལ་དེ་ཚོ་ཡིན་མདོག་ཁ་པོ་བྱས་ནང་ལོགས་ལ་ཤ་དམར་པོ་ལ་དེ་འདྲ་བྱས་ཡོད་ན་ཨ་ནི་དཔེ་མ་སྲིད་སྡུག་ཅག་ཆགས་ཡོད་ད་གནོད་ཡ་དེ། དེ་འདྲ་ཁྱབ་བསྒྲགས་འགྲོ་དེ་འདུག་བྱ་ཤ་སྒང་ལ་མ་གཏོགས་གཞན་དག་སྒང་ལ་མ་ཤ། འོ་དེ་འདི་ཚང་མས་གཟབ་གཟབ་གནང་དགོས་གལ་ཆེན་པོ་ཞིག་རེད་དང་། སོ་སོ་བྱ་ཤ་དེ་སྤྱིར་བཏང་ཟ་ཡིན་ཟ་བ་ཡིན་ནའི་སྤྱིར་བཏང་ཡག་པོ་ཞིག་བཀྲུས་གཙང་མ་བྱས་སོ་སོ་ནང་ལ་ཁྱེར་བཟོས། ནང་ལ་ཁྱེར་བཟོས་གཙང་མ་གཙང་རྐྱང་བཀྲུས་རོགས་གང་ཅི་ཟ་ཡིན་བྱ་ཤ་དེ་བཀྲུས་ཚར་རྗེས་ལ་ག་ཞིག་ལོག་ཡོད་ཁྱེར་བཀྲུས་གཙང་མ་བཀྲུས་ཚར་བ་ཨ་ནི་ང་ཚོ་འདི་ཡོད་བ། དེ་ག་ཚོད། འདི་ཕྱི་ཡོད་ཆུ་དཀར་པོ་འདྲ་བྱས་འདི་མིང་ག་ཚོད་འདི་བརྗེད་སོང་། འདི་བླུགས་བྱས་རེད་བ། འདི་ནང་ལ་ཨ་ནི་ཆུ་བླུགས། འདི་ཌོབ་གཉིས་གསུམ་ཅིག་བླུགས། ཨ་ནི་བྱ་ཤ་སྦངས་བཞག་སྦངས་བཞག་ན་འདི་དྲི་མ་དེ་པུ་ར་བརླག་འགྲོ་རེད། དྲི་མ་ཚང་མ་བྱ་ཤ་གི་དྲི་མ་འབྱོར་དྲི་མ་དེ་པུ་ར་བརླག་གི་རེད། ཨ་འདི་ནས་གཞི་ནས་ཨ་ནི་ཁྱེད་རང་ཚོ་གི་སབ་ཇི་བཟོ་ཡ་ག་རེ་བཟོ་དགོས་མེད་འདི་གཏུབ་བྱས་བཟོས་དང་དྲི་མ་བསྡད་གི་མ་རེད། འོ་འདི་ཞུ་ཡ་ནི་མ་ཟད་བྱ་ཤ་ལ་ཧན་ད་ཧོམ། འོ་གཞན་ཨུང་བྱ་ཤ་དེ་ཡང་མ་བཀྲུས་འདི་བྱས་པ་ནམ་ས་གཏུབ་བྱས་ཁ་ཤས་བཟོ་གི་འདུག་དྲི་མ་ཡོད་ཡོད་ད། ཁ་ལག་དྲི་མ་བསྡད་གི་ར་ནི་ཁྱེད་ཟ་ད་ཧ་གོ་འདི་ཞུ་ཡ་ཡིན་རྣམ་པ་ཚོ། ནི་ཞུ་གི་འདུག་ད། ད་རྟག་པ་ཡོད་མ་རེད། ད་དེ་རིང་གཅིག་པོ་ཞིག་རེད། དེ་རིང་མ་དྲག་ས་ཤུ་ཊིང་འཁྲབ་ནས་དཀའ་ལས་ཁག་པོ་ཞིག་བྱུང་ར། དེ་གི་བྱུང་ཚ་རྐྱེན་གྱིས་ཨ་ནི་དེ་བེད་སྤྱོད་ཞིག་དང་ཤ་དེ་ཤ་གསོ་ཡ་ཞིག་དེ་ཟ་གི་ཡོད་དང་། བེད་སྤྱོད་དེ་སྐྱིད་པོ་ཡོང་ཡ་ཞིག་གཏོང་གི་ཡོད་དང་། ཁ་ཤས་བསམ་གི་ཡོད་དང་། གྲོད་ཁོག་ལུག་ལུག་ཆགས་ཡ་གཏོང་གི་འདུག་ཟེར་ཡ་དང་མ་རེད་ད། གྲོད་ཁོག་ལུག་ཆགས་ཡ་མ་རེད་ད། བེད་སྤྱོད་ཡག་པོ་གཏོང་ཤེས་ན་དཔེ་ཕན་པོ་རེད་ད། བེད་སྤྱོད་གཏོང་གི་ཤུགས་ཆེ་རེད་ད། མཁལ་མར་རྡོ་ཡོད་མ་རེད། མཁལ་མར་རྡོ་པོ་ར་ཁོའི་རིགས་རེད། དེ་ཧའོ་ཆོ་ལ་མཁས་པ། བོ་འདི་བེད་སྤྱོད་གཏོང་དུས་དང་པོ་ཁ་ཕྱེ་ནས་ཧོབ་བོ་ཐོན་ན་འདི་གཅིག་གཏོང་དར་བ། འདི་གི་ཡང་སྙིང་ལ་ཚི་ལུས་ཀྱི་དེ་ཕན་གྱི་བཟོ་བར་དང་། འདི་འགོ་ཚུགས་པར་དང་རྣམ་པ་ཚོ། ད་ཞེ་དྲག་ལབ་མི་འདུག་ཡང་ང་དྲག་དྲག་ལབ་གི་ར། ཡང་ཚང་མ་ངའི་རྐུབ་ཏུ་ང་ཅི་དཔེ་ས་རེད། ཡང་ང་ཁོ་ཞབས་པེ་འགྲོ་རེད། ཨོ་ཁེ། བེད་སྤྱོད་མཆོད་པའི་ནི་རྣམ་པ་ཚོ་ལི་མིཊ་མཆོད་དགོས་ལ། ག་རེ་ཟེར་ན་ཧབ་ཏ་གཅིག་ནས་ཐེངས་གཉིས་མཆོད་དེ་ཏག་ཏག་ཡོད་ཞེ་དྲག་དགོས་མ་རེད། ཁ་ཅིག་བཏུང་ཚུལ་མེད་བཏུང་ཚུལ་ཨ་ནི་ར་སི་ནི་ཁྱེད་ཚོ་ཉོག་ར་ཁྱེད་ནབ་དུ་དེ་ག་སུ་བསྡད་ཀྱི་འདུག་ཨ། དེ་ག་སུ་ཨ་ནི་སོ་སོ་ཡིན་མིན་ཧ་མ་གོ། ཨ་མ་གིས་སྤུ་གུ་ངོ་ཤེས་མི་འདུག་ངའི་སྤུ་གུ་ཨ་ཡིན་ན་ཟེར་ནས་ཁོ་ནབ་དུ་ལུག་བསྡད་ཡོད་རོ། བེད་སྤྱོད་མང་དྲགས་ནས། ཨ་དེ་འདྲ་ཡོང་གི་རེད་ད། དེ་འདི་བསམ་བློ་ཡག་པོ་བཏང་བར་མ་གཏོགས། མཚམས་མཚམས་སྐྱིད་པོ་བྱེད་རོགས་ནས་དེ་ཡ་བྱེད་ཚུལ་ཤ་འདི་ཚོ་ཁ་ལག་འདི་ཡག་པོ་ཟ་གཟུགས་པོ་གསོ་ཡ་དོན་དག་ལ་འོ་ནས་ཡག་པོ་རེད། དཔེ་སྐྱིད་པོ་རེད། འོ་ནས་རྟག་པར་མ་རེད་ད། ཡང་དེ་ཧབ་ཏ་ཅིག་དུས་གཉིས་ཅིག་ཏག་ཏག་ཡོད་རེད། སྤེན་པ་ཉི་མ་བྱེད་ད་འགྲིག་གོ་རེད། འོ་འདི་ཉི་མ་ལ་ཉིན་གུང་བྱས་རེད་བ། ཡང་དགོང་དག་བྱས་པ་ན་ཞོགས་ཀས་ཟླ་བ་ཞོགས་ཀས་ལས་བྱེད་དེ་ཚོ་ལས་བྱེད་ཡིན་པ་ན་ཕྱག་ལས་ལ་ཕེབས་རོགས། རྒན་ལགས་ཚོ་ལ་དགེ་རྒན་ལ་ཕེབས་རོགས། འདི་བྱེད་དུས་ཡང་བལྟས་ཚུགས་མ་རེད། གཟའ་སྤེན་པ་ཡག་ཤོས་རེད། ཚང་མ་ཆུ་འདིར་གོང་ཟེར་བ། འདི་ཡག་དུང་སྐྱིད་པོ་བྱས་པ། འདིར་ད་མི་གི་མི་ཚེ་མི་ལུས་ཅིག་ལེན་ཚར་རྗེས་ལ་སྐྱིད་པོ་བྱེད་བཞིན་པ་དང་། སུ་བསམ་བློ་སྐྱིད་པོ་དང་སྐྱིད་པོ་གང་ཡིན་ནའི་ཡིན་གཅིག་མིན་གཅིག་བྱེད་བཞིན་པ་དགོས་རེད། མི་ལུས་ཅིག་ལ་སྐྱིད་པོ་ཁྱོན་མ་བྱེད་སྡུག་བསྔལ་ཁོ་རང་ག་འགྲོ་ག་བྱས་ན་དཔེ་མ་སྲིད་ཨ་ནི་ཡག་པོ་མ་རེད། སངས་རྒྱས་ཆོས་རྒྱལ་པོ་གིས་མ་ག་ལས་ལབ་ཀྱི་རེད་ད། མི་དེ་སྡུག་བསྔལ་ཡན་ཆད་ག་ལས་ཁོ་ཕ་རྒྱུག་ལས། ཁོ་སྐྱིད་པོ་ཞུ་བྱེད་ལས་བྱེད་དང་སངས་རྒྱས་ཆོས་འདི་མ་གི་ཨ་ཞང་ཆོས་རྒྱལ་པོའི་སྐྱིད་པོ་ཆགས་ཆོག་ཨ་ཀི་མི་དེ་སྐྱིད་པོ་ཞུ་ཅི་ག་ལས་ད་ས་ཟེར་ན་དེ་དེ་ར། ངུ་ཆུ་ག་ལ་ཡན་ཆད་དེ་དེ་ན་དཀོན་མཆོག་གསུམ་ཨ་ཞང་ཆོས་ཕ་བཞག་གི་རེད་ད་སུ་ལུག་མར་ད་ནམ་སང་། དེ་འཇོག་གི་འདུག་རྣམ་པ་ཚོ། ད་འདི་འདྲ་འདྲ་བོ་ཅིག་རེད། སྐྱིད་པོ་ཞུ་འདུག་ར་རྣམ་པ་ཚོ་ཚང་མ་ནི། ད་ལན་དཔེ་མ་སྐྱིད་པོ་བྱུང་། ད་ནེག་སི་ཡིན་པས་ནས་ནི། ད་ག་བ་འགྲོ་གི་ནས་འདི་རྣམ་པ་ཚོ་ལ་ཏན་ཏན་འགྲོ་ཡ་བྱིན་ད་ང་། འདི་ཡང་ངས་ད་ལྟ་ག་ལ་ཙམ་མོ་རང་ལས་ཉི་མ་ལགས། མོ་རང་ལས་ཁྲིད་རོགས་ཤིག་ལ་ཡིན་ད། ས་ཆ། ད་ནེག་སི་ན་ཉི་མ་ལགས་པཱ་ལགས་ང་བྱེད་ཡིན་ད། I joke, okay, everybody, I joke. ཡ་ཡ་དེ་ནས་དངོས་གནས་དཔེ་སྐྱིད་པོ་བྱུང་རོགས་རྣམ་པ་ཚོ། ཚང་མ་མི་འདྲ་ཧ་ཧོ་བྱས་དཔེ་མ་སྲིད་སྐྱིད་པོ་བྱས་སྐྱོ་འཁྱམ་འདྲེ་སྐད་སྐད་མེད་པ་བྱས་དཔེ་མ་སྲིད་ལྷོད་པོ་ཧན་ཏིང་ཡག་པོ་ཆགས་སོང་ནས་དཔེ་སྐྱིད་པོ་བྱུང་། This okay རེད་དེ། ཐུགས་རྗེ་ཆེ་གནང་ཟེར་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞུ་དན་བྱའོ་ཨ་ནི། དགོང་དྲོ་བདེ་ལེགས།